ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་and नमस्ते। आज मैं आप सबके लिए एक ऐसा टिबेटन कॉलोनी लेके आया हूँ जो ना ही आपने इसके बारे में सुना होगा, ना ही आपने ऐसा देखा होगा, क्योंकि इस कॉलोनी को बनाने के लिए उन सभी ने 40 साल तक इस पल के लिए इंतजार करके बैठा है। དེ་རིང་ངེད་ཀྱིས་རང་ཚོ་ཚང་མ་ལ་ང་ཚོ་བོད་པའི་གཞིས་ཆགས་མཐའ་མ་དེ་ཨ་ནི་ཆགས་སྟངས་དང་ཨ་ནི་ཁོང་ཚོ་གི་འདི་ཆེད་དུ་ལ་ཁོང་ཚོ་ག་ཚོད་དཀའ་ལས་བརྒྱབ་ཡོད་མེད་འོ་འདི་སྒང་ལ་ཨ་ནི་ངས་འགྲེལ་བཤད་ཆུང་ཆུང་ཞིག་བརྒྱབ་ནས་སྟོན་ཆོག་ཨ་ནི་ལྷན་རྒྱས་རྣམ་པ་ཚོ་ངེད་ཀྱི་ཅེ་ནལ་འདི་ལ་དང་པོ་ཡིན་ན་ཨ་ནི་སྐུ་མཁྱེན་ like, share and subscribe ཡིན་གཅིག་མིན་གཅིག་བྱེད་རོགས་བྱེད། अगर आप लोग मेरे चैनल में नया हो तो please like, share and subscribe ज़रूर कीजिएगा। ཨ་ནི་ལྷན་རྒྱས་རྣམ་པ་ཚོ་འདི་གཞིས་ཆགས་འདི་ག་པ་ལ་ཡོད་རེད་ལབ་ན་འདི་གཞིས་ཆགས་འདི་ང་ཚོ་བདེ་སྐྱིད་གླིང་གི་ཨོ་པོ་ཟིཊ་ཁོ་རང་ལ་ཡོད་རེད། ཨ་ནི་ཨོ་པོ་ཟིཊ་གི་ལམ་ཁ་དེ་ནས་རེད། और मैं आप सभी को इस कॉलोनी का सैर करवाता हूँ। ཨ་ནི་ད་འདི་ང་ཚོ་རྒྱལ་པོ་གླིང་གཞིས་ཆགས་རེད། ཨ་ནི་རྒྱལ་པོ་གླིང་གཞིས་ཆགས་འདི་ལ་ཁྱད་ཆོས་ཅིག་ག་རེ་ཡོད་ལབ་ན་འདི་ལ་ད་ཁྱོན་བསྡོམས་མི་ཚང་100་ལྷག་ཅིག་བསྡད་ཡོད་ར། ཨ་ནི་མི་ཚང་100་ནས་ཡོད་ར། ཚང་མ་ཨ་ནི་སོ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 ་ག་བ་ག་ས་ས་གནས་ག་བ་ག་ས་ནས་སླེབས་ཡོད་རེད། ཁ་ཤས་ན་ནི་ཏཱལ་ནས་ཡོད་རེད། ཁ་ཤས་མ་སུ་རི་ནས་ཡོད་རེད། ཁ་ཤས་ཌལ་ཧོ་སི་དང་ཨ་ནི་འདི་ནང་བཞིན་ས་གནས་ག་བ་ག་ས་ནས་ད་མི་འཛོམས་ནས་ཨ་ནི་གཞིས་ཆགས་འདི་ཆགས་ཡོད་ཅིག་རེད། और इस कॉलोनी का सबसे खासियत बात है कि इधर100 से ज़्यादा घर परिवार रहते हैं और पूरा अलग अलग स्टेट से आकर इस कॉलोनी को मिलजुल कर बनाया है। और सबसे बड़ी बात तो ये है कि उन्होंने40 साल तक इस मौके का इंतज़ार करके बैठा था। ཨ་ནི་ང་ཚོ་ཧང་སང་ཡང་སྐད་ཆ་གཅིག་ལ་ཡོད་ར། ཨ་ནི་དེ་མི་མང་དེ་ཚོ་གིས་དེ་གཞིས་ཆགས་དེ་བཙུགས་ཡ་ཆེད་དུ་ཡ་ལོ་40་ལྷག་ཙམ་ཞིག་ཨ་ནི་ཁོང་ཚོ་གིས་གཞིས་ཆགས་དེ་ཆེད་དུ་ཨ་ནི་སྒུག་ནས་བསྡད་རེད། ང་ཚོ་ང་དགེ་འཕེལ་གླིང་གི་བྷ་ལོག་D D53་ནང་ལ་བསྡད་ཡོད། ཨ་ནི་ད་དེ་གཞིས་ཆགས་འདི་འགོ་བཙུགས་ནས་ད་ག་ཚོད་ཅིག་འགྲོ་གི་རེད། ཨ་ནི་ག་དུས་ག་དུས་འགོ་བཙུགས་ཡོད་ད། ད་གཞིས་ཆགས་འདི་ང་ཚོ་2020་གི་སྤྱི་ཟླ་དང་པོ་གི་ཏ་རིག་18་ནས་ང་ཚོ་རག་སོང་། ཨ་ནི་ཏ་རིག་18་ནས་རག་ནས་ཨ་ནི་ཏ་རིག་26་ང་རང་ཚོ་ནང་ཚུད་སྤོས་ཡིན། ཨ་ནི་ད་དེ་གཞིས་ཆགས་འདི་རག་ཡ་ལ་ཨ་ནི་ག་རེ་ལོ་ག་ཚོད་འགོར་རེད་ཀྱི། ཨ་ནི་འདི་ཤུགས་འགོར་ར་དཀྱིལ་མ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་རེད། ད་གཞིས་ཆགས་རག་ཡ་ལ་ད་ལོ་མང་པོ་འགོར་ཡོད་རེད། ཡིན་ན་ཡར་ཞུས་མར་ཞུས་ཕར་ཞུས་བྱས་ན་ད་རྗེས་ལ་ཟེར་འདུག་རྗེས་ལ་ང་ཚོ་གཞིས་ཆགས་དེ་རག་སོང་། ཨ་ནི་མཐའ་ཤོས་གཞིས་ཆགས་དེ་རག་ནས་ད་སོ་སོ་འགོ་བཙུགས་ཡས་འགོ་བཙུགས་ས་ཡག་པོ་འདུག་སྐྱིད་པོ་འདུག་ད། ཨ་ནི་ད་འདི་ངེད་ཀྱི་སྐད་ཆ་ཨེ་འདྲ་ཅིག་གོ་སོང་ར། འདི་གཞིས་ཆགས་དེ་རག་ཡ་ལོ་40་ཙམ་ཞིག་འགོར་ལ་ཟེར། འདི་དངོས་གནས་རེད་པས། ལོ་40་ཙམ་ད་ཡིན་རྩིས་རེད། ང་ཚོ་ས་ཆ་གཞན་དག་བསྡད་བསྡད་ལོ་40་ཙམ་རེད་ང་ཚོ། ང་ཚོ་གཉེན་ནས་ད་སོ་སོ་གདུལ་བྱ་འདྲ་བོ་བསྡུས་བསྡད་ར་མི་ལ་བསྡུས་བསྡད་མེད། གཞིས་ཆགས་དེ་ལོ་40་ཟིན་ཙམ་རེད་རག་རེད། ཐོ་རྒྱག་ཡས་དེ་དང་པོ་ངས་ག་དུས་འགོ་བཙུགས་རེད། ང་ཚོ་ཐོ་རྒྱག་ཡས་དེ་ནི་1980་ཐམ་པ་ནས་ཐོ་རྒྱག་རེད། 1980་ཐམ་པ་ནས་འགོ་བཙུགས་རེད། ད་ལྟ་གཞི་ནས་རག་ར། རེད་རེད། འདི་སྐབས་ལ་ནི་ཨ་མ་རང་ཚོ་ལ་ད་དཀྱིལ་མ་ལ་ནི་དཀའ་ངལ་རོ་དེ་འཕྲད་ཡོད་ཀྱི་རེད་མང་པོ། དཀའ་ངལ་ད་མང་པོ་འཕྲད་རེད། ཡིན་ན་ཡར་ཞུས་མར་ཞུས་ཕར་ཚུར་ཞུས་ནས་མཐའ་གཞུག་དེ་རག་སོང་། ད་ཡག་པོ་བྱུང་སོང་། ནི་ད་མཐའ་མ་དེ་རག་ད་རེས་ཁང་པ་རག་འདུག་ད་ནི་སེམས་ཀྱི་ཚོར་བ་འདྲ་ག་འདྲ་འདྲ་ཞིག་རེད། ད་ཁང་པ་རག་རེད་སྐྱིད་པོ་འདུག་ད་བྱིའུ་ཡིན་ན་བྱིའུ་ཚང་རང་ནང་འཛུལ་ཡོད་ར། ཨ་ནི་སོ་སོ་ཁང་པ་ཀི་ར་གཡར་དགོས་མེད། མི་ལ་མིའི་ནང་ལ་བསྡད་དགོས་མེད། ད་ཁང་བདག་དེ་ཚོ་ཁ་རྡུང་ཟ་དགོས་མེད། ཨ་ནི་ཡག་པོ་འདུག་སོ་སོ་ནང་འཛུལ་ཆོག་ཆོག་ཡོད་རེད། ག་འདྲས་བསྡད་ན་སོ་སོ་འཚོ་བ་ག་འདྲས་བསྡད་ན་སྐྱིད་པོ་དཔེ་འདུག་ཨ་ནི་ད་གཞིས་ཆགས་རཱཇ་པུར་དང་ཨ་ནི་ན་ནི་ཏཱལ་བྱས་ནི་ཁ་ཐོར་གཞིས་ཆགས་ག་བ་ག་བ་ནས་མི་སླེབས་དུས་ཨ་ནི་མི་ཚང་མ་གི་བསམ་བློ་བཏང་སྟངས་ཁ་ཁ་སླེབས་དུས་ཨ་ནི་དེ་ལ་ཏེ་དང་བོ་ཨེ་ཇེསི་བྱ་ལ་ཨ་ནི་པོ་རོབ་ལེམ་ལོགས་ཀ་ རེད་རེད། ད་མི་སོ་སོ་བསམ་བློ་ལོགས་ཀ་ལོགས་ཀ་ཡོད་ར། ཨ་ནི་སེམས་པ་ལོགས་ཀ་ལོགས་ཀ། ཨ་ནི་མི་ཁ་ཤས་གཤིས་ཀ་ལོགས་ཀ་ལོགས་ཀ་ཡོད་ར། ཡིན་ན་ད་སོ་སོ་ལ་དཔེ་བས་ཀྱི་ཕར་ཕྱོགས་དེ་གའི་ཚུར་ལན་འདྲ་བོ་རྒྱག་གི་རེད། སོ་སོ་སྡུག་ཅག་ཡིན་ན་ཚང་མ་སྡུག་ཅག་རེད། སོ་སོ་ཡག་པོ་ཡིན་ན་ཚང་མ་ཡག་པོ་རེད། འོ་འདི་འདྲ་བོ་རེད་ད། ཨ་ནི་འདི་རྒྱལ་པོའི་གླིང་ལ་ནི་མིང་དེ་ག་འདྲ་འདྲ་བོ་ཐོབ་རེད་ཞེས་བྱ་རེད། ད་བདེ་སྐྱིད་གླིང་འདྲ་བོ་བདེ་སྐྱིད་གླིང་སྔོན་མ་སྐུ་མདུན་རྒྱལ་བ་རིན་པོ་ཆེ་གནང་རོགས། ད་དགེ་འཕེལ་གླིང་འདྲ་བོ་དེ་སྐུ་མདུན་གྱིས་གནང་རྒྱུ་རེད། ནི་གཞིས་ཆགས་མཐའ་མ་དེ་ཡིན། འདི་ནི་གཞུག་ལ་གཞིས་ཆགས་མེད། ནི་དགེ་འཕེལ་གླིང་གནང་། ད་དེ་ནི་གཞིས་ཆགས་དེ་འགོ་བཙུགས་ནས་ད་ལོ་ག་ཚོད་ཙམ་འགྲོ་གི་རེད། ང་ཚོ་འདི་གཞིས་ཆགས་བཙུགས་ནས་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་མ་རེད་ད། ད་སྤྱི་ཟླ་2021་གི་སྤྱི་ཟླ་དང་པོ་ཏ་རིག་18་ལ་ལོ་2་འགྲོ་གི་རེད། ད་ལོ་2་ཙམ་ཅིག་འགྲོ་གི་རེད་ད། ལགས་རེད། ད་ལོ་གཅིག་ཟིན་ལོ་2་ཙམ་འགྲོ་ཡོད་རེད། ཨ་ནི་ད་དགེ་འཕེལ་གླིང་གི་ནང་ཨེ་འདྲ་འགྲོ་ཅི་རེད་ཤག་ར། དང་པོ་ངས་འདི་ཁོ་ཚོ་ལི་ཝིང་རུམ་རེད་ཤག་དགེ་འཕེལ་གླིང་གི། ལི་ཝིང་རུམ་གྱི་འགྲམ་དེ་རང་ལ་ཨ་ནི་ཁོང་ཚོ་གི་བེཌ་རུམ་རེད་ཤག་ཉལ་ས་ཅིག་འདུག་དེ་ལ། བེཌ་རུམ། ཁྱིམ་ཐོག་འོག་ཏུ་ཨ་ཧོ་ནས། ཨ་ནི་བེཌ་རུམ་བྱས། ཨ་ནི་དེ་ནས་ནི། ད་དེ་ནས་ནི་འདི་འདུག་ཨ་ནི་བལ་ཀོ་ནི་རེད་ཤག་འདི། དེ་བལ་ཀོ་ནི་ནས་ཨ་ནི། དེ་ནས་ནི་བིའུ་དེ་ཚོ་དཔེ་སྙིང་རྗེ་མོ་འདུག་དེ། དེ་ནས་ནི་དགེ་འཕེལ་གླིང་གི་ད་ནང་སྐོར་མཐོང་གི་འདུག་དེ་ལ་གར་ཌེན་ཆུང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 ་བཟོས་བཞག་ཁོང་ཚོ། ཨ་ནི་དེ་མཆོད་ཁང་། མཆོད་ཁང་བྱས། ཨ་ནི་དེ་ཞིག་འདུག་ཀི་ཅན་ཞིག་འདུག་ཐབ་ཚང་། ཨ་ནི་དེ་དོན་དག་ཨ་མ་ཚེ་རིང་མོ་རང་ཁ་ལག་བཟོས་བསྡད་ཤག་ཉིན་གུང་ལ་བྱས། ཨ་ནི་འདི་ཐབ་ཚང་རེད་ཤག་ཨ་ནི་ད་འདི་ཕལ་ཆེར་ཆོག་དེ་འདིར་ཤག་གསང་སྤྱོད་ཊོའི་ལེཊ་བཱཐ་རུམ་རེད་ཤག་ཨ་ནི་འདི་འདིར་ཤག་དགེ་འཕེལ་གླིང་གི་རྒྱབ་ལོགས་ཕྱོགས་རེད་ཤག་འདི་ཚོ་ཁོ་ར། ཨ་མ་རྒྱབ་ལོགས་བིའུ་སྙིང་རྗེ་མོ་དཔེ་འདུག་ཁོང་ནོར་ད་ད། བིའུ་སྙིང་རྗེ་མོ་འདུག་ད་དེ་ད་འདི་རྒྱབ་ལོགས་འདི་ཚོ་ཁོ་རང་ཚོ་ད་སོ་སོ་པི་རའི་ཝེཊ་ས་ཆ་རུ་རེད་ཤག་སའིཌ་ལ་ཡ་བཟོས་ཤག་སོ་སོ་གི། ཨ་ནི་ད་དགེ་འཕེལ་གླིང་གི་ཆད་སྒང་ནས་ཨེ་འདྲ་རུ་མཐོང་གི་འདུག་དེ་ཁོ་ཚོ་དེ་དགེ་འཕེལ་གླིང་A block, B block, C block ཕར་འདུག་ར། ཨ་ནི་D block སྒང་ལ་ང་བསྡད་ཡོད། ཨ་ནི་E, F ད་ཨ་ནི་G block ཕར་འདུག་དེ་ཆད་ནས་བིའུ་ག་འདྲ་སྙིང་རྗེ་མོ་འདུག་ཁོ་ནོར་ར། ཨ་ནི་ཕ་གི་གཉིས་དེ་ལས་ཤག་འདུག་སྐུ་ངོ་ལགས་བསྡད་ས་དང་ཨ་ནི་ཨིན་ཀྲུང་ལགས་བསྡད་ས་ཡ། ཨ་ནི་ད་རིང་ངེད་ཀྱིས་ད་དགེ་འཕེལ་གླིང་གི་བརྙན་ཐུང་འདི་ད་རང་མཚམས་བཞག་ཡ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་འདི་དགའ་བོ་བྱུང་ཡོད་ན་ཨ་ནི་སྐུ་མཁྱེན་ང་ལ་ལའིཀ་དང་སབ་སི་ཀ་རའིབ་བྱས་ནས་ང་ལ་སཔོ་ཊི་གང་མང་མང་བྱེད་རོགས་བྱེད། और इसी के साथ मैं आज का वीडियो यही समाप्त करता हूँ। आशा करता हूँ आप लोगों को मेरे वीडियो बहुत पसंद आए। अगर आप लोगों को मेरे वीडियो पसंद आए तो प्लीज़ मुझे लाइक, शेयर और सब्सक्राइब करना मत भूलिएगा।